ལགས་སོ། ད་ད་ལྟ་ཚོགས་པ་དེ་སུ་ཁུ་སིམ་ཟེར་བ་རེད་ཤག་ཡང་ཁྱོད་ཚོ་བཅར་ཆོག་ཞུ། ད་སྡིག་པའི་ལས་ཀ་ཞིག་ཡིན། ད་ངས་དེ་རིང་པ་བཀའ་མོལ་ཅིག་ཕུལ་ཡ་ཡོད། ད་དེ་ང་རང་སྡིག་པའི་ལས་ཀ་ཞིག་ཡིན། ད་ཡིན་པ་ཡིན་ནའི་ད་སྡིག་པ་མིག་བཙུམ་ཡིན་ཞུ་ཡ་ཡིན། ད་དེ་གང་ཡིན་ཟེར་ན་ཆོས་བརྒྱུད་ཁག་གི་དེ་འཕགས་པ་དམར་པོ་དེ་ཚོ་ལ་ཞུ་ཡ་ཡིན། ད་འདི་ལ་འགྲེལ་བཤད་མང་པོ་ཟེར་གང་ཡང་མེད། འགྲོ་བ་མིའི་ལུས་ལ་སྲིན་པོའི་གདོང་ཟེར་གྱི་འདུག་གདོང་པ་ལ་ངོ་ཚ་ཡག་པོ་རེད་མི་འདུག་འོ། འགྲོ་བ་མིའི་ལུས་ལ་སྲིན་པོའི་གདོང་ཟེར། འོ་དེ་ཚོ་མྱུར་དུ་མར་ཕྱིར་འབུད་བཏང་དགོས་ཡ་རེད། འོ་ད་དེ་འདྲ་ཅིག་ཞུ་འདོད་བྱུང་སོང་། མདོར་བསྡུས་ཅིག་ཞུས་ཆོག་པ་ཞུ། ད་དེ་ཆོས་བརྒྱུད་ཁག་གི་དེ་ཚོར་ཞུ་གི་ཡོད། ཨ་ནི་དགོན་པ་ཁག་གི་ཨ་ནི་དགེ་བཤེས་དང་དེ་ཚོ་ཚང་མ་ལ་མེད་ཟེར་ཞུ་ཡ་ཡིན། ལགས་སོ། ཨ་ནི་དགོན་སྡེ་ཁག་གི་ཡིན་པ་ཡིན་ནའི་ནི་དགེ་བཤེས་མང་པོ་ཅིག་ཡོད་རེད། ཨ་ནི་དེ་ལས་དེ་དྲག་ཙམ་ཞིག་ཕར་སྤྱི་ཚོགས་ནང་ལ་སྤུངས་ཐུབ་པ་ཡིན་ནའི་ནི་ཡག་པོ་ར་ཞིག་འདུག་དེ་འབོད་སྐུལ་ཅིག་ཡིན། ཆོས་བརྒྱུད་ཡོད་ར་བཀའ་བརྒྱུད་རྙིང་མ་ས་སྐྱ་ས་སྐྱ་བོན་དང་བཅས་པའི་གི་དེ་ཚོ་ལ་ཡང་དགོན་སྡེ་ཁག་ལ་བསྟེན་འདི་དེ་འཕགས་པ་དམར་མོ་འདི་ལས་ཏོག་ཙམ་བསམ་ཤེས་པ་གོ་ཤེས་པ་ལབ་ཤེས་པ་དེ་འདྲའི་ཏོག་ཙམ་ད་ཡོད་སྲིད་པ་རེད། ཨ་ནི་དེ་འདྲ་ཅིག་ཕར་ཚུར་བརྗེ་པོ་རྒྱབ་ཐུབ་པ་ཡིན་ན་ནི་ཡག་པོ་རེད་འདུག་ཟེར་ཏེ་ང་རང་འབོད་སྐུལ་ཅིག་ཡིན། ད་ལྟའི་འདི་ག་ལ་ང་མོས་མཐུན་མེད་ཟེར་ཞུ་ཡ་ཡིན། ད་ལྟའི་ཆོས་བརྒྱུད་ཁག་གི་འཕགས་པ་དམར་མོ་དེ་ཚོ་འགྲོ་བ་མིའི་ལུས་ལ་སྲིན་པོའི་གདོང་ཟེར། ཨོ་ད་དེ་འདྲ་ར་ཞིག་འདུག་བཛྲ་ས་ཏྭ་ཧཱུྃ། ད་ཁྱད་པར་གང་མི་འདུག་ད་ཆོས་མི་ཞིག་པོ་ང་རང་ཉེ་བར་འགྲོ་ཡ་རེད། དེ་རང་ཡིན།